ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཕྱི་ལོ་2026གི་ཕྱི་ཟླ་3པ་གི་ཕྱི་ཚེས་28། 29ཧྲེང་ད་ལྟར་29ལ་ཡ་ཉིན་མོ་རེད། དེ་འདྲ་སོང་ཙང་དེ་རིང་དེའི་ཐོག་ལ་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་། སྤྱིར་བཏང་སོ་སོ་གི་སྐད་ཆ་ག་འདྲ་ཅིག་བཤད་གི་ཡོད་ན། སྐད་ཆ་བཤད་མཁན་གྱི་སོ་སོ་རིགས་ག་འདྲ་ཅིག་ཡིན་ན། རིགས་དེ་ལ་མ་གནོད་ཡ་ཅིག་ལས་རྒྱུ་འབྲས་ཀྱི་ཐོག་ནས་འགན་ལེན་ཡོད་པའི་ཐོག་ནས་བཤད་དགོས་རེད་བསམ་བསམ་ཅིག་དྲན་གྱི་འདུག་རྒྱུ་མཚན་འདི་ལ་བརྟེན་ནས་ང་རང་གིས་གང་བཤད་ཀྱི་ཡོད་ན། ཡིན་བོད་མི་རིགས་སྤྱི་ལ་ཡ་ཡིན་གྱི་སྐད་ཆ་བཤད་མཁན་བཤད་བྱ་འཇུག་གི་སྐད་ཆ་དེ་ལ་སྣང་བ་འགྲོ་མཁན་ཡོད་མེད་དེ་སོ་སོ་སྒེར་གྱི་ལྟ་སྟངས་རེད་མ་གཏོགས། ཅིག་གི་ཡིན་གྱི་སྐད་ཆ་དེ་གི་བོད་པ་སྤྱི་ཚོགས་ཟེར་ན་རེད། ཡང་ན་བོད་མི་རིགས་ཟེར་ན་རེད། འདི་ལ་མ་གནོད་ཡ་ཅིག་བཤད་དགོས་པ་དེ་ཡིན་གྱི་འགན་རེད་ལ། སྐད་ཆ་དེ་གི་བརྒྱུད་ནས་མ་འོངས་པ་ལ་ལོ་ག་ཚད་མི་དགོས་ག་ཚད་ཡིན་སྐད་ཆ་དེ་དྲ་ཐོག་ལ་ལྷག་མིན་ན། སྐད་ཆ་དེ་སྤྱན་ལྡན་ཡིན་དུ་ཉན་པ་ཡིན་ན་ཡང་། སྐད་ཆ་དེ་གནད་འགག་ཆེ་རུ་ཆེ་རུ་ཟེར་ན་རེད། ལྡན་རུ་ལྡན་རུ་ཟེར་ན་རེད། འགྲོ་ཐུབ་ཀྱི་མེད་པའི་དབང་དུ་བཏང་ཡང་། གང་ལ་གང་འཚམ་གྱི་ཆེད་ཀྱི་ག་ཚོད་རེད། ཕན་ཐོགས་འདུག་བསམ་བསམ་བཟོ་འདྲ་ཅིག་ཅིག་བཟོ་དགོས་བཟོ་འདྲ་ཅིག་ཡིན། སྐད་ཆ་བཤད་མཁན་དེ་གི་འགན་མ་གཏོགས་ཅིག་གི་ལོ་ཁ་ཤས་ཅིག་གི་ཕྱི་མིག་ལྟ་ཡིན་དུས་ས་ནས་ཅིག་གི་རྗེས་ནས། སྐད་ཆ་དེ་ཡང་བསྐྱར་ཉན་ཡོང་དུས་ས་ནས། སྐབས་དེ་དུས་ཀྱི་མི་དེ་གི་སྐད་ཆ་གཙང་མ་བསམ་རྒྱུ་འདི་འདྲ་ཅིག་བཤད་འདུག་ཨ་བསམ་བསམ་རབ་ཅིག་དང་། ཡང་ན་ང་ཚོ་ལུང་པ་གི་མི་ཅིག་ཡང་ན་ངའི་གི་ཕྱོགས་གཏོགས་ཟེར་ན་རེད། ཅིག་གང་ལྟར་དེ་འདྲ་ཅིག་གི་ཉན་ཡོང་དུས་ས་ནས་སྐད་ཆ་གཙང་མ་བསམ་རྒྱུ་ཅིག་བཤད་ཤག་བསམ་བསམ་ཅིག་དེ་འདྲ་ཅིག་ཆགས་པ་ཡིན་ན། བཤད་མཁན་ཁོ་རང་གི་ཞབས་འདྲེན་རེད་བསམ་དྲན་གྱི་འདུག་རྒྱུ་མཚན་འདི་ལ་བརྟེན་ནས་ང་རང་སྒེར་ངོས་ནས་ཡིན་གང་ཐུབ་ཐུབ་འདྲ་ཅིག་བོད་མི་རིགས་འདི་ལ་ཕན་མ་ཐོགས་ན་གནོད་མ་བྱེད་ཡ་ཅིག་སྐད་ཆ་བཤད་དགོས་ཡ་དེ་ཡིན་གྱི་འགན་གཙོ་བོ་བརྩི་གི་ཡོད་ཞུ་ཡ་ཡིན། ད་ད་ལོ་དེ་ཡིན་ག་ཅིག་བཤད་དགོས་ཡ་ཅིག་ག་རེ་ཡིན་ལབ་ན། ད་ད་ལོ་2026ལོ་གི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་དེ་ད་ང་ཚོ་སྔོན་འགྲོ་དེ་འོས་ཤོག་བླུགས་ཚར་རེད། ནི་དངོས་གཞི་དེ་ད་ཡོང་རྒྱུ་རེད། དེ་འདྲ་སོང་ཙང་སྔོན་འགྲོ་གི་འོས་ཤོག་དེ་མ་བླུགས་གི་སྔོན་ལ་སོ་སོ་སྒེར་གྱི་ད་ཚོད་དཔག་འདྲ་པོ་དེ་ག་རེ་བྱེད་ཡིན་ལབ་ན། སྐབས་དེ་དུས་སྤྱིར་བཏང་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡོངས་གྲགས་འདྲ་ཅིག་རེད། སྲིད་སྐྱོང་དེ་བྱས་ན་ཡག་གི་རེད། དེ་བྱས་ན་ཡག་གི་རེད་ལབ་བསྡད་ཡ་བཟོ་འདྲ་མི་ཁ་ཤས་ཅིག་མིང་བཏོན་བསྡད་མཁན་ཅིག་ཡོང་གི་འདུག་ལ། གཉིས་ནས་སྲིད་སྐྱོང་འོས་མི་གི་ཡ་བཞེངས་མཁན་ཡང་མི་བཞི་ཙམ་ཅིག་བྱུང་སོང་། དེ་འདྲ་སོང་ཙང་རྡོག་རྡོག་འདྲ་པོ་དེ། དེ་ནང་ལ་ཁྱེད་ཀྱིས་མི་ག་ཚད་བྱུང་ཡོད་མེད་ལ་མ་ལྟོས་པའི་གི་ད་མི་ཚང་མ་གི་ཕྱོགས་གཅིག་ལ་ཡ་ཤུགས་རྒྱབ་ས་ཟེར་ན་རེད། དོ་སྣང་བྱེད་ས་གི་མི་གཉིས་གཅིག་པོ་ལ་བྱས་སོང་། ཨ་ནི་ང་རང་གི་ཡང་ད་ག་རང་ཐོག་ལ་བྱས་པ་ཡིན། དེ་འདྲ་སོང་ཙང་དེ་ཤུགས་རྒྱབ་ས་ཟེར་ན་རེད། ད་དོ་སྣང་བྱེད་ས་དེ་སྐུ་ངོ་སྐལ་རྡོར་དང་སྐུ་ངོ་སྤེན་ཚེ་གཉིས་རེད། བྱས་ཙང་ཡིན་ག་སྐབས་དེ་དུས་སྔོན་འགྲོ་འོས་ཤོག་མ་བླུགས་གི་སྔོན་ལ་ཚོད་དཔག་འདྲ་པོ་ཅིག་བྱས་མྱོང་ཡོད། བྱས་ཙང་ཚོད་དཔག་དེ་ཏག་ཏག་འདྲ་པོ་ཅིག་བསྡད་སོང་བསམ་བསམ་འདྲ་པོ་ཅིག་དྲན་བྱས། ཨ་ནི་དེ་རིང་ཡིན་གི་དེ་ཐོག་ལ་ཅིག་བཤད་ན་སྐྱོན་ཞེ་དྲག་ཡོད་ས་མ་རེད་བསམ་བསམ་འདྲ་པོ་ཅིག་དྲན་ཡག་གི་རྒྱུ་མཚན་དེ་ཡིན། དེ་འདྲ་སོང་ཙང་སྔོན་འགྲོ་གི་འོས་ཤོག་མ་བླུགས་གི་སྔོན་ལ་ང་རང་གི་ཚོད་དཔག་ནང་ལ་སྐུ་ངོ་སྤེན་པ་ཚེ་རིང་ལ་དངོས་གཞི་ལ་འོས་ཤོག་བླུགས་མཁན་ག་ཚད་ཡོད་ན། མ་རེད། སྔོན་འགྲོ་ལ་འོས་ཤོག་བླུགས་མཁན་ག་ཚད་ཡོད་ན། འདི་དངོས་གཞི་ལ་དེ་ཙམ་གྱིས་མ་གཏོགས་དེ་ལས་མང་བ་འགྲོ་ཡ་ལ་ཏོག་ཙམ་ཁག་པོ་ཡོད་རེད། ཡིན་ན་ཡང་2021གི་དངོས་གཞི་དང་བསྡུར་ན་ད་ལོ་ཕལ་ཆེར་མི་སྟོང་ཕྲག་གསུམ་ནས་ལྔ་བར་དུ་ལ་ཉུང་ཤོས་ཡང་ཉུང་རུ་འགྲོ་གི་རེད་ལབ་བཤད་གི་དེ་འདྲ་གི་བསམ་ཚུལ་ཅིག་བཤད་ཡིན། བྱས་ཙང་དེ་ཉུང་རུ་འགྲོ་བ་ཡིན་ན་ཡང་ཉུང་རུ་འགྲོ་ཚར་འཇུག་གི་མི་དེ་ཚོ་ཁྲིད་དེ་གི་མཐའ་གཅིག་ཏུ་འོས་མི་གཞན་པ་གཅིག་ལ་རྒྱབ་སྐྱོར་བྱེད་དང་མི་བྱེད་ལབ་ཡ་དེ་ཏོག་ཙམ་ལབ་ཚོད་ཁག་པོ་རེད་ལབ་བཤད་གི་དེ་འདྲ་ཅིག་བཤད་ཡིན། ཡིན་དུས་ད་ནི་སྐུ་ངོ་སྤེན་ཚེ་ལ་ཡ་འོས་ཤོག་དེ་སྟོང་ཕྲག་གསུམ་ལྷག་ཙམ་ཉུང་རུ་ཕྱིན་ཤག་བྱས་ཙང་སོ་སོ་གི་ཚོད་དཔག་འདྲ་པོ་ཏག་ཏག་བསྡད་ཤག་བསམ་བསམ་འདུག་གཉིས་ནས་སྐུ་ངོ་སྐལ་རྡོར་ལ་ཡ་ཉུང་རུ་ཕྱིན་ཤག་ཉུང་རུ་འགྲོ་སྟངས་དེ་ཡང་ཁྲི་གཅིག་དང་སྟོང་ཕྲག་གཅིག་ཙམ་གྱི་ཉུང་རུ་ཕྱིན་ཤག་སྲིད་སྐྱོང་འོས་མི་གི་སྐད་གྲགས་ཆེ་ཤོས་ཟེར་ན་རེད། ཡོད་ན་མེད་ན་ཟེར་རེད། དེ་གཉིས་ཀྱི་ནང་ནས་གཉིས་ཆ་དེ་ལ་མར་འོས་ཤོག་བླུགས་མཁན་ཉུང་རུ་ཕྱིན་པ་རེད། བྱས་ཙང་ཉུང་རུ་འགྲོ་དགོས་པའི་གི་རྒྱུ་མཚན་གཙོ་བོ་འདྲ་གཅིག་ག་རེ་ལབ་ན། དཔེར་ན་སྤྱིར་བཏང་གི་སྲིད་སྐྱོང་དང་སྤྱི་འཐུས་ལ་འོས་ཤོག་བླུགས་མཁན་བླུགས་ཡག་གི་འདོད་པ་ཡོད་བསྡད་མཁན་གྱི་མི་ཁྲི་དགུ་ལྷག་ཙམ་ཅིག་བྱུང་འདུག་བ། དེ་གི་ནང་ལ་བརྒྱ་ཆ་50ཙམ་ཅིག་མ་གཏོགས་འོས་ཤོག་བླུགས་མི་འདུག་བ་དངོས་སུ། འདི་ཡིན་ཙང་འོས་ཤོག་བརྒྱ་ཆ་50ཙམ་མ་གཏོགས་མ་བླུགས་ཚར་གི་སྒང་ལ་ཡ། ཨ་ནི་སོ་སོ་གི་སོ་སོ་གི་རྒྱབ་སྐྱོར་བྱེད་ས་ཟེར་བ་ག་རེ། སྔོན་མ་རྒྱབ་སྐྱོར་བྱེད་མཁན་གྱི་ནང་ནས་ ཨ་ནི་གཅིག་གི་ཐོག་ལ་3000་ལྷག་ཙམ་ཅིག་སྲིད་སྐྱོང་གི་ལས་ཐོག་གཅིག་གི་ཐོག་ལ་ཨ་ནི་3000་ལྷག་ཙམ་ཅིག་ཉུང་རུ་ཕྱིན་པ་དང་། འོས་མི་བསྐྱར་དུ་ལངས་མཁན་ཅིག་ལ་11000་ཙམ་ཅིག་ཉུང་རུ་ཕྱིན་པ་གི་རྒྱུ་མཚན་དེ་གཉིས་དེ་གི་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་གི་དམངས་གཙོ་དང་ཁ་ཕྱོགས་ག་འདྲ་ཅིག་འགྲོ་གི་ཡོད་མེད་ཀྱི་ཐད་ལ་ཡ་དེ་ཚོ་བྲིས་དེ་གི་མཚོན་རྟགས་ཟེར་ན་རེད། བདེན་དཔང་ཅིག་བྱེད་ཀྱི་འདུག་བསམ་བསམ་འདྲ་ཅིག་དྲན་བྱས། ཨ་ནི་ངེད་ཀྱི་བསམ་ཚུལ་དེ་ཅིག་ཨ་འདྲ་ཅིག་བཤད་ཡིན། སྤྱིར་བཏང་སྐུ་ངོ་སྤེན་ཚེ་གི་ཐོག་ལ་འོས་ཤོག་མེད་ཉུང་རུ་འགྲོ་དགོས་པའི་གི་རྒྱུ་མཚན་འདི་སྤྱིར་བཏང་ཁོ་རྒྱུ་མཚན་ག་རེ་ཡིན་མིན་ལ་མ་ལྟོས་པའི་སྤྱིར་བཏང་ཁོ་ཁས་ལེན་གི་ཡོད་མིན་ནི་གནས་ཚུལ་ཁ་ཁ་རེད་མ་གཏོགས་དུས་སུ་ལྟ་ན་ཧ་གོ་བསྡད་ཀྱི་རེད། ཡིན་ན་ཡང་སྐུ་ངོ་སྐལ་རྡོར་ལ་འོས་ཤོག་ཉུང་རུ་འགྲོ་དགོས་པའི་གི་རྒྱུ་མཚན་དེ་སྤྱིར་བཏང་སྐུ་ངོ་སྐལ་རྡོར་གི་ག་རེ་བཤད་ན་སྐད་ཆ་སྔ་ཕྱི་གི་ནང་ལ། དཔེར་ན་ཉིས་སྟོང་ག་ཚོད་ཟེར་གོ་ད་ལྟ་ལོ་ཏག་ཏག་དྲན་མ་སོང་མ་གཏོགས་ཁོང་གིས་ག་རེ་གསུངས་ལབ་ན་རྡ་རམ་ས་ལ་མི་5000་ལ་ཡིན་ན་5000་ཡིན་ན་ཅིག་འཛོམས་བྱེད་གི་ཨ་ནི་ལག་པ་ཐལ་མོ་སྦྱར་ནས་གོང་ས་མཆོག་མཇལ་ཁ་ཞུ་བྱས་ཨ་ནི་སྐུ་དབང་ཡར་བཞེས་རོགས་ལབ་དགོས་རེད་ལབ་འགྲོ་སྐད་ཆ་གཅིག་བཤད་ཡོད་རེད། གཉིས་ནི་ད་ལོ་2026་གི་ལོ་ལ་སྲིད་སྐྱོང་འོས་མི་གི་འོས་བསྡུ་གི་དྲིལ་བསྒྲགས་ཀྱི་སྐབས་ལ་ལྡི་ལི་མན་ཇུ་ཊི་ལ་ལ། ང་གོང་ས་མཆོག་ལ་མཆོག་གི་བཀའ་དགོངས་སྒྲུབ་མཁན་ཡིན། ཤར་བསྐྱོད་བྱེད་མཁན་ཡིན། བཀའ་དགོངས་ལ་དེ་འདྲ་སོང་ཙང་ངེད་ཀྱི་གོང་ས་མཆོག་གི་ལ་མཚན་སྨད་ཞུ་མཁན་གྱི་རིགས་ལ་བཟོད་བསྲན་ཀླད་ཀོར་བྱས་ནས་ག་རེ་བྱེད་དགོས་སོང་ན། ག་བ་རྒྱུག་དགོས་སོང་ན། ག་རེ་བྱེད་དགོས་སོང་ན། ཐེ་ཚོམ་རྩ་བ་རང་ནས་མེད་པའི་ཐོག་ནས་བཟོད་བསྲན་ཀླད་ཀོར་རང་བྱས་ནས་ཅིག་བྱེད་ཀྱི་ཡིན་ཟེར་ཞིག་གི་སྐད་ཆ་དེ་བཤད་རེད། སྐད་ཆ་དེ་གཉིས་དེ་གི་དང་ནི་དེ་ལ་བཙན་བྱོལ་གི་ནང་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གི་ནང་ནས་སྔོན་མ་དང་བསྡུར་ན་11000་ལྷག་ཙམ་གི་ཉུང་རུ་འགྲོ་དགོས་པའི་གི་རྒྱུ་མཚན་གཙོ་བོ་གཅིག་དེ་ང་རང་གི་མཐོང་ཚུལ་བྱས་ན་སྐད་ཆ་དེ་གཉིས་དེ་རེད་བསམ་བསམ་དྲན་གི་འདུག་བྱས་ཙང་འདི་ཡིན་དུས་ས་ནས། ཡུ་རང་གི་དམངས་གཙོ་དང་ང་ཚོ་མདོར་བསྡུས་ནས་བཤད་ན་ང་ཚོ་གི་བོད་པ་གི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་གི་དམངས་གཙོ་དེ་ཟེར་ན་རེད། གལ་སྲིད་བཙན་བྱོལ་ནང་མེད་པའི་དབང་དུ་བཏང་ཡང་བོད་ནང་ལ་ད་ལྟ་བྱེད་ཀྱི་བོད་རང་བཙན་བྱེད་ཆེད་ཀྱི་དགའ་ལྡན་ཕོ་བྲང་གི་དབང་སྒྱུར་འོག་ལ་བསྡད་དེ་ཡོད་ན་ཡང་ག་འདྲ་མི་དགོས་ག་འདྲ་ཡིན་ན། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ། དགའ་ལྡན་ཕོ་བྲང་གི་དབང་སྒྱུར་འོག་ལ་བསྡད་ན་འདྲ། བོད་ནང་ལོགས་ལ་བསྡད་ན་འདྲ། རྡོག་རྡོག་དེ་དམག་མི་དང་མཚོན་ཆ་ཟེར་དགོས་རེད་བ། དེ་འདྲ་གི་ད་གདུག་རྩུབ་ཤིན་ཏུ་ཆེ་བའི་གི་བྱ་སྤྱོད་སྤེལ་སོང་བ་ཡིན་ན། སེམས་ནང་དྲན་པ་ཡིན་ན་མ་ལྕོགས་ཡག་གི་མཚོན་ཆ་དང་བཙོན་ཁང་དང་ལག་ཆ་ཡོད་མེད་གི་ཙམ་ཅིག་རེད། དེ་འདྲ་སོང་ཙང་ད་ལྟ་བཙན་བྱོལ་ནང་ལ་དེ་འདྲ་གི་གདུག་རྩུབ་ཤིན་ཏུ་ཆེ་བའི་གི་ལས་ཀ་སྤྱི་བཏང་དུ་མི་མང་ནང་ལ་ཁ་དང་ཁ་སྤུ་ལ་ཡང་འདྲ་ཧ་ཅང་གི་ཀླ་ཀློ་རང་བཞིན་གི་ལས་འགུལ་དེ་འདྲ་སྤེལ་ཡོད་རེད། དེ་ལས་ལྷག་ཙམ་གི་བྱས་ཡོང་བ་ཅང་ཡོད་མ་རེད། བྱས་ཙང་བྱས་ཡོད་པ་ཡིན་ན་བྱེད་མི་བྱེད་གི་ཐེ་ཚོམ་ཡོད་མ་རེད། དེ་འདྲ་སོང་ཙང་གཙོ་བོ་དེ་བཙན་བྱོལ་གི་ནང་ལ་ཡ་བྱེད་ཐུབ་ཡ་གི་ནང་ལ་བཟོད་བསྲན་ཀླད་ཀོར་ལ་ཡ་ཅིག་བྱེད་དགོས་ལ་ཡ་གི་སྤྱི་འཐུས་གྲོས་ཚོགས་འཐུས་མི་གི་བཤད་གི་འདུག་ལ། མི་མང་ནང་ལ་བཤད་མཁན་ཡོད་རེད། སྲིད་སྐྱོང་སུ་ཡིན་ན་དེ་གི་བཤད་གི་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་ལ་ན་འདྲ་རྒྱལ་བ་རིན་པོ་ཆེ་རང་ཉིད་འདྲ་ཅིག་ཡིན་ན་ཡང་སོ་སོ་རང་ཉིད་ལ་ཡ་ལྟ་བ་མ་མཐུན་མཁན་གི་མི་ཅིག་ཡོད་ན་མི་འདི་གི་ཐོག་ལ་བཟོད་བསྲན་ཀླད་ཀོར་འདི་ད་ལྟ་བར་དུ་བྱས་ཡོད་རེད་ལ་མ་འོངས་པ་ཡང་བྱེད་གི་རེད། ད་ལྟ་སྲིད་སྐྱོང་འོས་མི་གི་སྐུ་ངོ་སྐལ་རྡོར་གི་ཡང་ལམ་ཁ་ད་ག་རང་ལ་ཁྲིད་ཡ་དང་མ་འོངས་པ་ལ་ཡ་ལ་གང་ལྟར་ང་ཚོ་གི་དམངས་གཙོ་དེ་ཨི་རན་གི་དམངས་གཙོ་ནང་བཞིན་གི་མུ་མཐུད་ནས་འགྲོ་ཐུབ་ཡ་གི་ཆེད་དུ་ལ་ཤུགས་རྒྱབ་བསྡད་མཁན་གྲོས་ཚོགས་འཐུས་མི་ཡིན་ན་འདྲ། སྲིད་སྐྱོང་ཡིན་ན་འདྲ། དེ་ནས་ཁོ་རང་སྐུ་སྒེར་ཡིག་ཚང་གི་ལས་ཀ་བྱེད་མཁན་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་ན་རེད། ཆ་ཚང་གི་དམིགས་ཡུལ་ཕྱོགས་གཅིག་ག་རེ་རེད་ལབ་ན། ཨ་ནི་ང་ཚོ་གི་ཁ་ནས་དམངས་གཙོ་ཡིན་ལབ་བྱེད་གི་ཁ་ནས་དམངས་གཙོ་ཡིན་ལབ་ཡ་དེ་ཨི་རན་གི་ཡང་ལབ་གི་ཡོད་རེད། ཁོ་རང་ཚང་གི་གྲོས་ཚོགས་འཐུས་མི་གདམ་གི་ཡོད་རེད། སྲིད་སྐྱོང་གདམ་ཁ་རེ་སྲིད་སྐྱོང་ལབ་ན་འདྲ། སྲིད་འཛིན་གདམ་གི་ཡོད། ད་སྲིད་སྐྱོང་དང་སྲིད་འཛིན་གཅིག་པ་རེད་བ། ཡིན་ན་ཡང་ཁོ་ཚོ་ལ་གདམ་གི་ཡོད་མེད་སྐད་ཆ་མ་རེད། ཁོ་ཚོ་ལ་དབང་ཆ་ག་ཚོད་ཡོད་མེད་དེ་ང་རང་ཚོ་ཧ་གོ་ཐུབ་ཀྱི་རེད་བ། ཨི་རན་གི་སྲིད་འཛིན་ལ་དབང་ཆ་ག་ཚོད་ཡོད་རེད། ཨ་ཡ་ཐོ་ལ་གི་འོག་ལ་ཤར་བསྐྱོད་བྱས་ནས་མ་འགྲོ་རང་འགྲོ་རེད་བ། དེ་མ་འགྲོ་མཁན་ཅིག་ཡིན་ན་ཨི་རན་ནང་ལ་སྲིད་འཛིན་བྱེད་ཐུབ་ཡ་ཡོད་མ་རེད། སྤྱི་འཐུས་བྱེད་ཐུབ་ཡ་ཡོད་མ་རེད། གྲོས་ཚོགས་འཐུས་མི་གང་ཡང་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་། ང་ཚོ་གི་ཨི་རན་གི་དམངས་གཙོ་དང་ང་ཚོ་བོད་པ་གི་དམངས་གཙོ་གཉིས་ད་ལྷ་དབང་ལམ་ལུགས་རང་རེད། ང་ཚོ་བོད་པ་དང་དམངས་གཙོ་བཙན་བྱོལ་ནང་ནས་ཏོག་ཙམ་ཡར་རྒྱས་འགྲོ་ཡ་གི་རེ་བ་ཡོད་རེད་དེ། རེ་བ་དེ་རེ་བ་གི་ཕྱོགས་སུ་མ་འགྲོ་བ་བྱས་ལྷ་དབང་ལམ་ལུགས་རང་ལ་ཡར་འགྲོ་ཡ་གི་ཤུགས་རྒྱག་བསྡད་ཀྱི་འདུག་སྤྱིར་བཏང་ང་ཚོ་བོད་པ་ཚོ་གི་གྲོས་ཚོགས་འཐུས་མི་ཡིན་ན་འདྲ། མི་མང་ཡིན་ན་འདྲ། མང་པོ་ཅིག་གི་ཁ་གཅིག་གྲགས་བྱས་ནས་ག་རེ་བཤད་ཀྱི་རེད་ལབ་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གྲོང་གཞི་གི་འོག་ལ་གཉིས་སྨན་དབུ་མའི་ལམ་གྱི་བརྒྱུད་ནས་འགྲོ་དགོས་རེད་ལབ་བྱེད་ཀྱི་དེ་བཤད་དགོས་རེད། དེ་ནི་མི་མང་ལ་མགོ་སྐོར་བཏང་ཡག་གི་སྐད་ཆ་ཅིག་རེད། མཐའ་གཏུགས་ནས་བཤད་ན། དབུ་མའི་ལམ་གྱི་བརྒྱུད་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གྲོང་གཞི་གི་ནང་ལ་འགྲོ་ཡིན་ན། ཁེ་བཟང་རག་མཁན་དང་སྐུ་སྒེར་ཡིག་ཚང་ལབ་ན་འདྲ། དགའ་ལྡན་ཕོ་བྲང་ཡབ་གཞིས་ཚང་གི་སྐུ་འཁོར་ལྷན་རྒྱས་ཟེར་ན་རེད། དེ་འདྲ་ཙམ་གྱིས་མ་གཏོགས་ཅིག་གི་བོད་རྒྱ་ཆེ་མི་མང་ལ་ཁེ་ཕན་གང་ཡང་དམིགས་བསལ་ཆེ་གང་ཅིག་ཡོད་མ་རེད། དེ་གི་ཁེ་ཕན་མེད་ས་གི་སྒང་ལ་ད་དུང་གདུག་རྩུབ་ཤིན་ཏུ་ཆེ་མཁན་གི་མི་མང་ལ་འབུར་འཇོམས་བྱེད་མཁན་བརྙས་བཅོས་བྱེད་མཁན་གི་མི་གཅིག་ཐོད་པ་སླེབས་པ་ལྟ་བུ་འདྲ་ཅིག་རེད། བོད་ནང་ལ་ཕར་ལ་ཡིན་ད། གལ་སྲིད་བོད་རང་བཙན་དེ་རྒྱ་ནག་གུང་ཁྲན་གཞུང་གིས་ཁྱེད་རང་ཚོ་ལ་བོད་རང་བཙན་སྤྲད་དགོས་ཟེར། དེ་རིང་རང་སྤྲད་དགོས། ད་ཤོག་ཟེར། དགེ་ལུགས་ཀྱི་གཞུང་ཟེར་ན་རེད། དགའ་ལྡན་ཕོ་བྲང་ཟེར་ན་རེད། ད་ལྟ་གི་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་བླ་ན་མེད་པའི་ཉིན་ལབ་ཅིག་གི་གཞུང་དེ་ཕར་ཤོག་ལབ་ཅིག་གི་ལབ་ཡིན་ན། ཁོ་ཚོ་དགའ་ཐག་ཆོད་ནས་འགྲོ་དང་འགྲོ་གི་རེད་བ། ཡིན་ན་ཡང་ཕར་སླེབས་ཚར་བའི་གི་རྗེས་ལ་བོད་ནང་ལ་དམངས་གཙོ་གི་ལག་བསྟར་བྱེད་སྟངས་ཤོར་བ། འདི་རྒྱ་ནག་གུང་ཁྲན་གཞུང་ལ་གདུག་རྩུབ་ཧ་ཅང་གི་ཆེ་བ་ཅིག་བྱེད་གི་རེད། ཆོས་ལུགས་ཀྱི་ཐོག་ནས་བཀའ་མ་བརྩི་མཁན་རེད་ལབ་ཅིག་གི་ད་ལྟ་གྲོས་ཚོགས་འཐུས་མི་གི་ནང་ལ་དེ་འདྲ་ལབ་གི་འདུག་བ། ལྟ་ལོག་རེད། དམ་ཉམས་རེད་ལབ་གི་འདུག་ལྟ་ལོག་ཡིན་ན་འདྲ། དམ་ཉམས་ཡིན་ན་འདྲ། དེ་གདུག་རྩུབ་ཆེན་པོ་ཆེ་གང་ཅིག་མ་རེད། དེ་སོ་སོ་ཁོ་མི་མང་རང་ཉིད་ཀྱི་གཞི་རིམ་གྱི་ཐོབ་ཐང་ཅིག་རེད། ཡིན་ན་ཡང་ལྟ་ལོག་རེད། དམ་ཉམས་རེད་ལབ་བསྡད་མཁན་གྱི་གྲོས་ཚོགས་འཐུས་མི་དེ་ཚོ་མི་མང་གི་དབུ་ཁྲིད་མཁན། རྒྱལ་ཁབ་ཀྱི་དབུ་ཁྲིད་མཁན། སྤྱི་ཚོགས་ལ་འགན་འཁུར་མཁན་དེ་ཚོ་ཁྲིད་དེ་གི་སྐད་ཆ་དེ་བཤད་པ་དེ་ཁྲིམས་ཐོག་ནས་བཤད་ན་རྩ་བའི་ཆ་ནས་ཁྲིམས་འགལ་རེད་དེ། ཡིན་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དེ་ཁྲིམས་འགལ་ཟེར་མཁན་ཆགས་ཀྱི་ཡོད་མ་རེད། དེ་འདྲ་འདྲ་ཅིག་བཤད་པ་ཡིན་ན་མི་འདི་ལ་བློ་ཁོག་འདུག་ལབ་སོ་སང་སང་འདྲ་པོ་དང་ལྷག་བསམ་འདུག་སང་སང་འདྲ་ཅིག་དྲན་གྱི་ཡོད་རེད་པ། འོ་དེ་འདྲ་སོང་ཙང་རྡོག་རྡོག་དེ་རྒྱ་ནག་གི་འོག་ལ་འགྲོ་བ་ཡིན་ན། རྒྱ་ནག་གི་གུང་ཁྲན་གྱི་གཞུང་དང་ང་ཚོ་བཙན་བྱོལ་གྱི་གཞུང་ད་ལྟ་གི་དམངས་གཙོ་འགྲོ་སྟངས་དེ་གཉིས་དེ་ཁྱི་དང་སྤྱང་ཀི་རེད། ཁྱི་མ་དཔེ་གཅིག་གིས་སྤྱང་ཀི་གདན་འདྲེན་ཞུ་ན་འདྲ། སྤྱང་ཀི་མ་དཔེ་གཅིག་གིས་ཁྱི་ཕར་གདན་འདྲེན་ཞུ་ན་འདྲ། ཁྱི་དང་སྤྱང་ཀི་གཉིས་དེ་གཅིག་པ་གཅིག་རྐྱང་ཅིག་རེད་མ་གཏོགས་ཁོ་གཉིས་ཤ་ཚ་གི་སེམས་ཅན་ཅིག་ཆགས་ཀྱི་རེད་བ། བྱས་ཙང་ཁྱི་སྤྱང་ལག་སྦྲེལ་ལབ་དེ་རེད། དེ་འདྲ་སོང་ཙང་ང་ཚོ་རྒྱ་ནག་གུང་ཁྲན་གཞུང་གི་དཔལ་འབྱོར་འདྲ་པོ་ཅིག་ང་ཚོ་བོད་ནང་ལ་ཡར་རྒྱས་བཏང་དང་གུང་ཁྲན་གཞུང་དྲག་གི་རེད་མ་གཏོགས་བོད་གཞུང་དྲག་གི་མ་རེད། དེ་འདྲ་སོང་ཙང་མི་མང་ལ་གདུག་རྩུབ་ཆེ་ཆུང་དེ་བྱས་པ་ཡིན་ན་གུང་ཁྲན་གཞུང་ནི་སྡུག་ན་མ་གཏོགས་དྲག་གི་མ་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཀྱི་ཁོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གྲོང་གཞི་གི་ནང་ལ་འགྲོ་བ་ཡིན་ན་དམིགས་བསལ་ལྟ་སྲོལ་ཆེ་གང་ཅིག་ཡོད་མ་རེད། བོད་མི་མང་སྤྱི་ལ་ལྟ་སྲོལ་ཆེ་གང་ཡོད་མ་རེད། ལྟ་སྲོལ་ཡོད་མཁན་གྱི་འདི་དབང་ཆ་ཡོད་མཁན་ཁ་ཤས་ཅིག་གི་དབང་ཆ་མུ་མཐུད་ནས་དང་རྒྱུ་ནོར་མུ་མཐུད་ནས་ཉར་ཐུབ་ཡ་དང་སོ་སོ་ཕ་རྒྱུད་བུ་འཛིན་བྱེད་ཐུབ་ཡ་གི་ད་ཐབས་ལམ་ཡག་ཤོས་གཅིག་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གྲོང་གཞི་ནང་ལ་འགྲོ་བ་ཡིན་ན། ཨ་ནི་ཕྱི་ལོགས་ནས་ད་ཁོ་ཚོ་གི་ཤེས་ཐག་བྱས་ནས་རྒྱལ་སྲུང་དེ་རྒྱ་ནག་གི་འགན་འཁུར་དགོས་རེད། ཨ་ནི་དེ་སོ་སོ་གི་ནང་ལོགས་གི་འཛིན་སྐྱོང་དང་བོད་པ་གི་བྱེད་ཀྱི་རེད་ལབ་འདུག་དེ་འདྲ་སོང་ཙང་ནང་ལོགས་ལ་གདུག་རྩུབ་ཤིན་ཏུ་ཆེ་མཁན་གྱི་ཨ་ནི་གཞུང་གི་ཕར་གདན་འདྲེན་ཞུ་ཡ་རེད། རྡོག་རྡོག་བཤད་ན། ད་ལྟ་ཡང་བོད་མི་མང་ལ་རང་དབང་ཏིལ་འབྲུ་ཙམ་ཅིག་གི་མ་སྤྲད་མཁན་གྱི། མི་མང་ལ་རང་དབང་གཏན་ནས་མ་སྤྲད་མཁན་གྱི་སྲིད་གཞུང་གུང་ཁྲན་གཞུང་དེ་དང་ང་ཚོ་མི་མང་ལ་ཡ་ལ་ཁ་གྲག་ས་མེད་འཇུག་གི་ཡང་རང་དབང་གཏན་ནས་མེད་འཇུག་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་དད་པ་ཡོད། ཡིད་ཆེས་ཡོད་ལབ་མཁན་མང་པོ་ཡོད་རེད། སྤྱིར་བཏང་དད་པ་ཡོད་ན་འདྲ་ཡིད་ཆེས་ཡོད་ན་འདྲ་སོ་སོ་སྒེར་གྱི་ཐོབ་ཐང་རེད། འདི་ཡག་ག་སྡུག་ག་གི་ལབ་གི་མེད། ཡིན་ན་རིགས་གཅིག་མ་ལབ་རང་ལབ་ཅིག་འཁེལ་གི་ཡོད་རེད། མེད་ན་ཡོད་མདོག་བྱེད། ཡིད་ཆེས་མེད་ན་ཡོད་མདོག་བྱེད། དད་པ་མེད་ན་ཡོད་མདོག་བྱེད། དབུ་མ་ལམ་ལ་ཡིད་ཆེས་མེད་ན་ཡོད་མདོག་བྱེད། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་ན་ཡོད་མདོག་བྱེད། གཅིག་གི་སྤུན་ཟླ་མ་བྱེད་རང་བྱེད་རེད་བ། བྱས་ཙང་དེ་འདྲ་བྱེད་བསྡད་མཁན་གྱི་བྱེད་དགོས་ས་གི་གཞུང་གི་ཕར་ཁྲིད་པ་ཡིན་ན་གདུག་རྩུབ་ཤིན་ཏུ་ཆེ་བས། དེ་གདུག་རྩུབ་ཆེན་པོ་གཅིག་མར་ཕུད་ཡ་གི་དོན་དག་ལ་གདུག་རྩུབ་ཆེན་པོ་གཞན་པ་གཅིག་ཕར་གདན་འདྲེན་ཞུ་ཡ་དོན་དག་ལ་དཀའ་ལས་བརྒྱབ་པ་ཡིན་ན་དཀའ་ལས་བརྒྱབ་མཁན་ཁོ་རང་སྨྱོན་པ་བཟོ་འདྲ་ཅིག་རེད། བོད་མི་རིགས་གཅིག་གི་རང་དབང་དང་འདྲ་མཉམ་གྱི་དོན་དག་དཀའ་ལས་བརྒྱབ་པ་ཡིན་ན་དོན་དག་དེ་འགྲུབ་ཀྱི་ཡོད་མེད་ལ་མ་ལྟོས་པའི་དཀའ་ལས་དང་ཧ་ཅང་གི་དོན་སྙིང་ལྡན་པ་ཅིག་རེད། འོ་དེ་འདྲ་ཅིག་དེ་ག་དེ་འདྲ་ཅིག་བྱས་ཤག་ན་ཕལ་ཆེར་ཏག་ཏག་འདྲ་ཅིག་མེད་འགྲོ་བསམ་དྲན་གྱི་འདུག་དེ་ནས་ད་རྣམ་པ་ཚོ་ལ་ཞུ་ཡ་ལ་ཡིན་གྱི་ལ་ཡོད་བ། ཨི་རན་གྱི་དམངས་གཙོ་དང་ཨ་ནི་བོད་པ་གི་དམངས་གཙོ་གཉིས་ད་ལྷ་དབང་ལམ་ལུགས་ཀྱི་མི་མང་ལ་ཡ་དྲག་གནོན་བྱེད་མཁན་གདུག་རྩུབ་བྱེད་མཁན་གྱི་གཅིག་པ་གཅིག་རྐྱང་རེད་ལབ་དང་། ཨི་རན་གྱི་ནང་ལ་ཡང་ཨ་ནི་དཔོན་པོ་ཚོ་གི་རྒྱལ་ཁབ་ཀྱི་ཁ་ལ་ཁད་བྱེད་ཀྱི་རྒྱལ་ཁབ་དང་མི་མང་དང་ཁ་ལ་ཁད་ནས་ཨ་ནི། སོ་སོ་གི་ལུང་པ་གི་མི་མང་དེ་སྤྲང་པོ་ག་ཚད་མི་དགོས་ག་ཚད་ཆགས་པ་ཡིན་ན། ཨ་ནི་སོ་སོ་གི་མཚོན་ཆ་བཟོ་ཡ། ཨ་ནི་རི་གི་ནང་ལ་ཕར་ཁོག་སྟོང་ སྤྲུལ་གཅིག་གི་དེ་ནི་ཕར་མཚོན་ཆ་ཉར་ཡ། ཨ་ནི་འགོ་དཔོན་གི་དཔོན་པོ་ད་ཨ་ཡ་ཐོ་ལ་ཚུད། ཨ་ཡ་ཐོ་ལ་མ་གཏོགས་ཕལ་ཆེར་དེ་རིང་རི་གི་ནང་ལ་ཡོད་པ་ས་བུ་སྤྲུལ་གཅིག་གི་བསྡད་ས་ནང་ལ་ཕལ་ཆེར་ཨི་རན་གི་སྲིད་འཛིན་དེ་ནང་ལ་བསྡད་ཡ་གི་གོ་གནས་ཡོད་ས་མ་རེད། ཐོབ་ཐང་རབ་ཏུ་ཡོད་ས་མ་རེད། མང་ཆེ་ཤོས་དེ་ཨ་ཡ་ཐོ་ལ་དང་ཨ་ཡ་ཐོ་ལ་གི་སྐུ་འཁོར་ལྷན་རྒྱས། དཔེར་ན་ང་རང་ཚོ་ཡབ་གཞིས་ཚང་ཟེར་ན་འདྲ། ཡབ་གཞིས་ཚང་གཅིག་པུ་སྐུ་སྒེར་ཡིག་ཚང་གི་རྒྱལ་བ་རིན་པོ་ཆེ་གཙོས་པའི་གི་སྐུ་སྒེར་ཡིག་ཚང་གི་ལས་བྱེད་དང་དྲུང་ཆེན་དེ་འདྲ་གི་འགྲོ་ས་ཙམ་མ་གཏོགས་སྲིད་སྐྱོང་དེ་ནང་ལ་ཕལ་ཆེར་འགྲོ་ག་བས་དང་ཡ་བས་བྱེད་ཆོག་གི་ཡོད་ས་མ་རེད། དེ་འདྲ་གི་བཟོ་གི་འདུག་བྱས་ཙང་ཁོ་ཚོ་ཁ་ལ་ཁ་ད་ཨི་རན་གི་མི་མང་ཨི་རན་གི་རྒྱལ་ཁབ་ཁུར་གི་རེད། ཡིན་ན་དོན་དག་ད་ཨ་ཡ་ཐོ་ལ་ལ་ངན་ད་མུ་མཐུད་ནས་གནས་ཐུབ་ཡ་དང་ཨ་ཡ་ཐོ་ལ་གི་འོག་ལ་ཡ་ཨ་ནི་སྟངས་འཛིན་བྱེད་མཁན་གི་ཁོ་ཚོ་ལ་ཡ་ལ་ཁོ་རང་ཚང་རང་བཙན་དང་ལག་ཆ་འདྲ་པོ་ཆ་ཚང་ཡོད་ཙང་ཨ་ནི་ཨི་རན་གི་ད་ལྟ་གསར་བརྗེའི་དམག་དཔུང་ལབ་གི་འདུག་དེ་གི་འགན་གཙོ་བོ་དེ་འཛམ་གླིང་འདི་གི་ཐོག་ལ་ཡ། སོ་སོ་མི་མང་ནང་ལ་ཨ་ཡ་ཐོ་ལ་ལ་ལྟ་ཚུལ་མ་མཐུན་མཁན་ཡོད་ན་འདི་ཚོ་བྲིས་ད་ལ་ཡ་ང་བག་ཚ་མེད་འཇོག་བྱས་ནས་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་གི་མི་མང་གི་འཐུས་མི་ཚོ་གི་བཤད་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ལ་ཅིག་བཤད་མཁན་ཡོད་ན་བཟོད་བསྲན་ཀླད་ཀོར་བྱེད་མཁན་ལབ་པ་ནང་བཞིན་རེད། ཁོང་ཚོ་གི་ཡང་ཀླད་ཀོར་རང་བྱས་ནས། ཨ་ནི་མི་མང་བསད་ཡ་དང་གཏུབ་ཡ་ལ་ཕ་ཁོ་རང་འཛེམ་ཟོན་གཏན་ནས་མེད་འཇོག་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་བཙན་བྱོལ་གི་གཞུང་ལབ་ན་འདྲ། སྐུ་སྒེར་ཡིག་ཚང་ལབ་ན་འདྲ། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་གི་སྲིད་གཞུང་དེ་དང་གུང་ཁྲན་ཏང་གཉིས་དེ་ཁྱི་སྤྱང་ལག་སྦྲེལ་ཅིག་རེད། གཉིས་ནས་ང་ཚོ་གི་དམངས་གཙོ་དེ་དང་ཨི་རན་གི་དམངས་གཙོ་གཉིས་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་དམངས་གཙོ་ལབ་ན་འདྲ་ཟེར་ན་རེད། ལྷ་དབང་ལམ་ལུགས་ཟེར་ན་འདྲ། འདི་གདུག་རྩུབ་ཆེ་ཆུང་ག་ཚད་ཅིག་ཡིན་མིན་དེ་ང་ཚོ་དཔེ་མཚོན་གྱི་ཐག་རིང་པོ་ལྟ་ག་འགྲོ་གི་མ་རེད། ཁྲིག་ཁྲིག་མ་མིག་མདུན་ལ་ང་རང་ཚོ་གི་ལྟ་ན་འགྲིག་གི་ཡོད་རེད། 2025་གཅིག་པོ་ལ་ལྟ་ཤ་འགྲིག་གི་ཡོད་ད། 2025་གི་ལོ་ལ་བལ་ཡུལ་འདི་རྩ་བའི་གི་བལ་ཡུལ་གི་སྲིད་གཞུང་བརྟན་པོ་ཟེར་ན་རེད། སྲིད་གཞུང་གི་ནང་ལ་ལས་ད་སྲིད་འཛིན་དང་ད་སྲིད་བློན་ལ་འོར་ཁ་རེད། དེ་ཚོ་བྲིས་ཏེ་མི་ཡག་པོ་ཟེར་ན་མཁན་མ་རེད་དེ། ཡིན་ན་གང་ལ་གང་འཚམ་གི་ཁོང་ཚོ་ལམ་ལུགས་དེ་ཆ་ནས་བཤད་ན་ཁོ་དམངས་གཙོ་གི་ལམ་ལུགས་འདྲ་པོ་ཅིག་སོང་ཙང་ཁོང་ཚོ་ལྷ་དབང་ལམ་ལུགས་འདྲ་པོ་དང་མི་གཅིག་དབང་འཛིན་རིང་ལུགས། སྲིད་དབང་སྒེར་གཅོད་རིང་ལུགས་དེ་འདྲ་གི་མིན་པ་སོང་ཙང་ཁོ་རང་ཚོ་གི་ཕ་གི་གི་ཀླད་བདེ་འཇོག་གི་མི་དེ་ཚོ་ཡག་པོ་ཡིན་ན་འདྲ་མིན་ན་འདྲ་རྡོག་རྡོག་ད་དམངས་གཙོ་གི་ལམ་ལུགས་ཡོད་པ་སོང་ཙང་བལ་ཡུལ་ལ་ཡ་ལ་ང་ཚོ་ཤེས་ཀྱི་མི་རབས་གསར་པ་རྒྱུན་འཛིན་གི་མི་མང་ལ་ཡ་སྲིད་གཞུང་ལ་མགོ་རྟིང་སློག་ད་ངོ་རྒོལ་བྱས་ནས་མགོ་རྟིང་སློག་དུས་གི་སྐབས་ལ་བལ་ཡུལ་གི་སྲིད་གཞུང་གི་ངོས་ནས་དམག་མི་བཏང་བྱས་གི་ན་གཞོན་ཟེར་ན་རེད། ན་གཞོན་72་ཡིན་ན་75་ཡིན་ན་ཅིག་བསད་འདུག་བ། ཁྱོན་བསྡོམས་གི་མི་190་གོ་གྲངས་ཅིག་བསད་འདུག་བ། ད་དམག་མི་ཁ་རེ་བདེ་སྲུང་ཉེན་རྟོག་པ་གཙོས་པའི་གི། དེ་ནི་གཞུང་མགོ་རྟིང་ཁོ་རང་སློག་རེད་བ། གཞུང་མགོ་རྟིང་སློག་རེད། དེ་ང་ཚོ་བལ་ཡུལ་གི་ནང་ལ་ད་ལྟ་གཞུང་མི་རབས་གསར་པ་གི་དབུ་ཁྲིད་པའི་གི་རྒྱུན་འཛིན་གི་ངོ་རྒོལ་བྱས་ནས་གི་སྲིད་གཞུང་མགོ་རྟིང་སློག་ཇི་ཝའི་གི་འགོ་ཁྲིད་པའི་ཐོག་ནས་སྲིད་གཞུང་གསར་པ་བཙུགས། གང་ལྟར་ང་ཚོ་ཁོ་རང་ཚོ་ལ་ཁྲ་རུག་རུག་ཅིག་ཆགས་སོང་བ། ད་སོ་དངོས་གནས་དྲང་གནས་སུ་གི་ལྟ་ན་འཛམ་གླིང་སུ་གི་ལྟ་ན་འཛམ་གླིང་འདི་གི་ཐོག་ལ་ཀླད་པ་ཐང་ཐང་ཡོང་རྒྱུ་མི་སུ་ན་ཅིག་གི་ལྟ་ན་དངོས་གནས་བྱས་ཀྱི་མཐའ་མ་འདྲ་ག་རེ་ཡོང་གི་ཡོད་མེད་ལས་མ་ལྟོས་པའི་ད་ལྟ་ང་ཚོ་བྱས་ཀྱི་དངོས་གནས་མིག་དཔེ་ལྟ་ས་རུ་འགྱུར་སོང་ཨ། དེ་འགྱུར་ཡ་དེ་མི་དེ་ཚོ་དེ་དེ་ཡག་རེད་ཁས་ལབ་གི་ཡོད་མ་རེད། ལམ་ལུགས་དེ་ལ་བརྟེན་པ་རེད། དེ་འདྲ་སོང་ཙང་ཨི་རན་གི་ནང་ལ་ད་ག་རང་བྱས་ཡོད་རེད། ཨི་རན་གི་ནང་ལ་ཡང་མི་མང་གི་ངོ་རྒོལ་བྱེད་བྱེད་ཀྱི་སྲིད་གཞུང་མགོ་རྟིང་སློག་ཡ་གི་སློག་ཐུབ་ཀྱི་ཡོད་མེད་ལ་མ་ལྟོས་སློག་ཡ་གི་ཐབས་ཤེས་བྱས་རེད། ང་ཚོ་ཨི་རན་ཁོ་རང་ཚོ་གི་གཞུང་འབྲེལ་གྱི་གསལ་བསྒྲགས་བྱེད་སྟངས་བྱས་པ་ཡིན་ན་དེ་འདྲ་གི་མི་མང་ངོ་རྒོལ་བྱེད་མཁན་3000་ཟེར་ཡ་རེད་ལབ་འདུག་ཨ། 3000་ཟེར་ཡོད་ན་བལ་ཡུལ་གྱི་ནང་ལ་སྲིད་གཞུང་མགོ་རྟིང་སློག་ཚར་རེད། དེ་གི་ནང་ལ་མི་75་ཅིག་ངོ་རྒོལ་རང་བྱེད་མཁན་དེ་མི་75་ཟེར་གི་ཟེར་འདུག 75་དང་བསྡུར་བ་ཡིན་ན་ཕ་གི་3000་དང་བསྡུར་བ་ཡིན་ན་བརྒྱ་ཆ་ཁོ་ན་བརྒྱ་ཆ་ག་ཚད་རེད། རྒྱལ་སྤྱིའི་གི་འགྲོ་བ་མིའི་གི་ཐོབ་ཐང་གི་ཞིབ་འཇུག་བྱེད་སོང་བྱས་པ་ཡིན་ན་མི་3000་ལྷག་ཙམ་བསད་འདུག་ལབ་འདུག 3000་དང་མི་75་བསྡུར་བ་ཡིན་ན་བརྒྱ་ཆ་ཁོ་ན་ཕར་ཀླད་ཀོར་འོག་གི་ཀླད་ཀོར་འོག་གི་ཕར་ཀླད་ཀོར་མང་པོ་ཅིག་གི་འོག་གི་ཚ་གདུང་ཅིག་ཚང་མ་དེ་སླེབས་ཀྱི་མ་རེད་པ། དེ་གའི་ཟེར་ག་གདུག་རྩུབ་ཆེན་པོ་ཡིན་པ་གི་མཚོན་རྟགས་རེད་ད་དེ། ད་རྒྱ་ནག་གུང་ཁྲན་གཞུང་འདྲ་ཅིག་ཡིན་ན་མི་མང་གི་ཐོག་ལ་དྲག་གནོན་ག་འདྲ་བྱེད་ཀྱི་ཡོད་མེད་པེ་ཅིན་གནམ་བདེ་སྒོ་མོ་ཐང་ཆེན་རེད། ང་ཚོ་ཀྲེ་ནན་མིན་ལབ་དུས་ས་ནས་སྐད་གྲགས་ཡིན་པ་ད་ལྟ་ཡང་འཛམ་གླིང་འདི་གི་ཐོག་ལ་ཕར་སྐད་གྲགས་འགྲོ་བསྡད་ཡོད་པ། བྱས་ཙང་གདུག་རྩུབ་ཆེ་ཆུང་ག་འདྲ་འདུག་བལ་ཡུལ་གྱི་གཞུང་དེ་མགོ་རྟིང་སློག་བཞག་ཡོད་རེད། ཡིན་ན་ཡང་མི་75་ལྷག་ཙམ་ཅིག་གི་ཚེ་སྲོག་ཤོར་ཡོད་རེད། དེ་ཕངས་པོ་ཡིན་མིན་གྱི་སྐད་ཆ་བཤད་ན་ཕངས་པོ་ཡིན་ཤག་ཤག་རེད། ད་རེས་ཀྱི་བལ་ཡུལ་གྱི་ནང་ལ་དེང་སང་གི་འུར་སྒྲ་དེ་ཁོང་ཚོ་མི་75་ཙམ་ཅིག་གིས་གོ་ཐུབ་ཡོད་མ་རེད། དེ་བློ་ཕམ་རེད། ཡིན་ན་ཡང་ཨི་